དེ་ནི་ང་རང་ཚོ་སྤྱིར་དེ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་རེད། དེ་གི་ནང་ནས་དེ་ནི་སྔ་འགྱུར་རྙིང་མ། དེ་གི་ནང་ནས་བདུད་འཇོམས་གཏེར་གསར། དེ་གི་ནང་ནས་དེ་ནི་ཁོ་རང་ལྷ་གཅིག་ཆོས་གཅིག་བླ་མ་གཅིག་ཞེས་པ་འདྲ་བོ་དེ་གི་གསུངས་པ་ནང་བཞིན་དུ། དེ་ནས་ཁོ་རང་ལྷ་གཅིག་ནི་དེ་ནས་མ་གཅིག་ཁྲོས་མ་ནག་མོ་ཡིན་པ་དང་། དེ་ནས་བླ་མ་གཅིག་དེ་ནི་ང་རང་ཚོ་ད་ལྟ་གདུང་འཛིན་མགར་ར་རིན་པོ་ཆེ་ཁོང་རེད། ད་ཁྲོས་མ་གི་ང་ད་གཏེར་གསར་གྱི་བླ་མ་བདུད་འཇོམས་ཀྱི་གཅེས་མིང་འདྲ་བོ་ཅིག་བདུད་འཇོམས་ཀྱི་སྤྲུལ་སྐུ་ཅིག་རེད་ཟེར་རེད་མ་གཏོགས། གཞན་བདུད་འཇོམས་གཏེར་གསར་གཅིག་གི་སྒོ་ནས་ཅིག་ལྟ་དགོས་ཡ་འདྲ་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཆགས་བསྡད་པ་འདྲ་བོ་ཞིག་གི་ཅིག་ཆགས་བསྡད་པ་ཙམ་ཞིག་གི་མིང་འདྲ་བོ་ཞིག་དེ་འདྲ་བོ་ཅིག་ཟེར་རེད་མ་གཏོགས། གཞན་ཁྲོས་མའི་གི་སྒོ་ནས་ཉམས་སུ་ལེན་པ་དང་ཁྲོས་མའི་གི་སྒོ་ནས་དེ་ནས་ཆོས་འཁོར་བསྐོར་བ་ལ་ནི་དེ་ནས་གདུང་འཛིན་མགར་ར་རིན་པོ་ཆེ་ལས་ལྷག་སུ་ཡང་ཡོད་མ་རེད། ཁོང་རང་གི་ད་ཁྲོས་མ་གི་ཆོས་བདག་ཟེར་དགོས་ན་འདྲ། ཁྲོས་མའི་གི་ཆོས་ཀྱི་སྐལ་བ་དེ་ཁོང་རང་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལ་ཕྱིས་སུ་ཟབ་གཏེར་རང་རེ་ཚོ་ཁྲོས་མའི་གི་ཉམས་ལེན་ཅིག་གནང་དགོས་ཡ་ཅིག་ཡོད་ན། ཁྲོས་མའི་གི་དབང་དེ་ང་རང་ཚོ་བདུད་འཇོམས་གི་གདུང་སྲས་དེ་ནས་མགར་ར་རིན་པོ་ཆེ་ཁོང་རའི་མདུན་ནས་ཁྲོས་མའི་གི་དབང་ལུང་ཁྲིད། དེ་ནས་ཐ་ན་ཁོ་ཁྲེགས་ཆོད་ཐོད་རྒལ་ཡན་ཆད་དེ་ནས་ཁོང་རའི་མདུན་ནས་ཞུ་བ་ལ་ང་དེ་ནས་ཁྱད་པར་ཅི་ཡང་ཡོད་མ་རེད། ཁོང་རང་ང་ལས་ལྷག་གི་ཡོད་རེད། ཁྲོས་མའི་གི་སྒོ་ནས་ཉམས་སུ་ལེན་པ་དང་ཁྲོས་མའི་གི་སྒོ་ནས་ཁྲིད་ཁ་གནང་ཡ། ཁྲོས་མའི་གི་སྒོ་ནས་སྐལ་ལྡན་སྐྱེས་བུ་ཚོ་སྐལ་ལྡན་སློབ་མ་ཚོ་ལ་དེ་ནས་དབང་བསྐུར་མན་ངག་སྟོན་ཡ་ལ། དེ་ཡིན་དུས་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བོ་ཞིག་འཇགས་རོགས་གྱིས། དེ་ག་ནང་བཞིན་དུ་ཁྲོས་མ་རང་རེ་ཚོ་ཁྲོས་མའི་གི་ཉམས་ལེན་དེ་ད་དུང་ཡིན་ན་ཡང་རང་རེ་སོ་སོ་དེ་ནས་ལོ་ཉུང་ཡིན་ན་རེད། ལོ་རྒས་པ་ཡིན་ན་རེད། དེ་ནས་དགེ་འདུན་ཡིན་ན་རེད། བཙུན་མ་ཡིན་ན་རེད། གང་ལ་ཡིན་ན་ཡང་ཁྲོས་མ་དེ་ལ་ཆོས་ལ་དེ་ནས་ཅིག་ཁྲོས་མའི་གི་རྟེན་དེ་ཅིག་དེ་ནས་ཁྱིམ་པ་ཕོ་མོ་གི་དབྱེ་བ་དང་། རིགས་བཟང་ངན་གྱི་དབྱེ་བ་དང་། དེ་ནས་ག་འདྲ་ཟེར་དགོས་རེད། དེ་ནས་ཁོ་རང་དེ་ནས་འབྱོར་པ་ཡོད་མེད་ཀྱི་དབྱེ་བ་ལ་སོགས་པ་ཅི་ཡང་ཡོད་མ་རེད། དེ་ནི་ཁོ་རང་ཁྲོས་མའི་གི་ཉམས་ལེན་དེ་ཐམས་ཅད་ཀྱི་ཁོ་རང་ཆོས་ལ་དད་པ་དང་བླ་མ་ལ་མོས་གུས་བྱས་ན་ཁྲོས་མ་གི་ཉམས་ལེན་དེ་བྱེད་ཆོག་གི་རེད། ཡིན་ན་ཡང་འདི་ནི་ཁྲོས་མ་གི་ཉམས་ལེན་དེ་གནང་བའི་སྐབས་སུ་ཡིན་ན་ཡང་དེ་ལ་དད་པ་དང་གསོལ་འདེབས་ཀྱི་སྒོ་ནས་ཉམས་ལེན་ཅིག་བྱེད་དགོས་རེད་མ་གཏོགས། གཞན་ཁྲོས་མའི་གི་གདངས་དང་ཁྲོས་མའི་གི་དབྱངས་དེ་ལ་ཞེན་ནས་དེ་ནས་ཁྲོས་མ་ཉམས་ལེན་འདྲ་བྱེད་ཀྱང་ན། དེ་ཁྲོས་མའི་གི་ཉམས་ལེན་དེ་གནས་སྐབས་ད་དེ་ལ་ཕན་ཡོན་ཡོད་རེད་ཟེར་ན་ཕན་ཡོན་ཡོད་ཀྱི་རེད། གང་ཡིན་ཟེར་ན་ཁོ་རང་དེ་རྡོ་རྗེ་གི་གསུང་རེད། རྡོ་རྗེ་གི་ཐ་ཚིག་རེད། དེ་གཏེར་ཆེན་བདུད་འཇོམས་གླིང་པའི་གི་ཁོ་རང་ཟབ་མོའི་དགོངས་པའི་གཏེར་མཛོད་ལས་བྱུང་བ་ཞིག་རེད། དེ་ཡིན་དུས་དེ་ལ་ཕན་ཡོན་དང་དེ་ལ་དགེ་བའི་གི་རྩ་བ་དེ་འདྲ་བོ་དགེ་བའི་དགེ་བ་ཡོད་རེད་ཟེར་ན་དགེ་བའི་དགེ་བ་ཡོད་རེད། ཡིན་ན་ཡང་དེ་ནི་ཟག་བཅས་ཀྱི་དགེ་བ་དང་གནས་སྐབས་ཀྱི་ཁོ་རང་འཇིག་རྟེན་གྱི་ཕན་པ་སྒྲུབ་པའི་གི་དགེ་བ་ཙམ་ཞིག་རེད་མ་གཏོགས། དེ་ནི་མཐར་ཐུག་ང་རང་ཚོ་སངས་རྒྱས་ཐོབ་པའི་གི་རྒྱུ་འདྲ་བོ་འགྱུར་གི་མ་རེད། དེ་ཡིན་དུས་ད་ལ་དེ་རྒྱུ་འགྱུར་བ་ལ་བླ་མ་ལ་མོས་གུས་དང་དད་པ་དང་། དེ་ནས་ངས་གོང་དུ་ཞུས་པ་ནང་བཞིན་དུ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཆོས་སྐལ། དེ་ལ་དེ་ནས་གསོལ་བ་བཏབ་ནས་དེ་ཡི་རྒྱུད་ལས་ཉམས་སུ་ལེན། དེ་ཉམས་ལེན་གནང་བ་དེ་ཡང་ཁོ་རང་གོ་རིམ་ལྟར་དུ་ཐོག་མར་སྔོན་འགྲོ་ནས་མཐར་དངོས་གཞི། དེ་ནས་བསྐྱེད་རྫོགས་ཀྱི་ལམ་ལ་བརྟེན་ནས་མཐར་ཁྲེགས་ཆོད་ཐོད་རྒལ་གྱི་བར་དུ་ལ་རིམ་པས་ཉམས་སུ་བླང་བའི་གི་ཚུལ་གྱི་སྒོ་ནས་གོ་རིམ་ལྟར་དུ་ཉམས་སུ་བླང་བའི་གི་ཚུལ། ད་ངེད་ཀྱི་དོན་དཀའ་བོ་ཆེ་ལ་ནན་ཏན་བྱས་པའི་དཔེ་ལྟར་དུ་ངེད་ཀྱིས་མང་པོ་ཅིག་ལབ་བསྡད་རེད་མ་གཏོགས། དེ་ནས་གཙོ་བོ་དེ་ཚོ་ད་རིན་པོ་ཆེ་ཁོང་རང་རང་གིས་མ་དགོངས་པ་ཡོད་མ་རེད། ཁོང་རང་གིས་ཁྱེད་རྣམ་པ་ལ་དེ་ནས་དུས་རྒྱུན་དུ་ལ་ཡང་སྔོན་ནས་ཡིན་ན་ཡང་དེ་ལྟ་བུའི་གསུང་འདི་གསུང་བཞིན་པ་ཡིན་གྱི་རེད། དེ་ནས་ཕྱིས་སུ་ཡིན་ན་ཡང་རིན་པོ་ཆེ་ཁོང་རང་ལ་ཡིན་ན་ཡང་དེ་ནས་དེ་འདྲའི་འབོད་སྐུལ་ཞུ་གི་ཡོད། ཁྲོས་མའི་གི་ཉམས་ལེན་པ་དང་ལོ་རེ་ནས་ལོ་རེ་ཇེ་མང་ནས་ཇེ་མང་ཇེ་རྒྱས་སུ་ཇེ་རྒྱས་སུ་འགྲོ་བ་དེ་ལ་ངས་ཤིན་ཏུ་ནས་ཀྱང་དེ་ནས་དེ་ལ་བཀའ་དྲིན་ཆེན་པོ་ཞིག་དང་ཤིན་ཏུ་ནས་ཀྱང་བསྟན་པ་སྤྱི་དང་བྱེ་བྲག་ལ་དེ་ནས་ཕན་པ་རྒྱ་ཆེན་པོ་ཞིག་ཡོང་བ་གི་དེ་འདྲ་བོ་ངའི་མདུན་ནས་ཡིན་ན་ཡང་སྨོན་ལམ་རྒྱག་གི་ཡིན་ན་ཡང་ཁྱེད་རྣམ་པ་ཡང་དུས་རྒྱུན་དུ་དེ་འདྲ་བོ་རང་རང་སོ་སོ་གཅིག་པུ་ལ་མ་ཡིན་པ་དེ་ནས་སེམས་ཅན་ཡོངས་ལ་དེ་ནས་ཁོ་རང་བསམ་པ་རྒྱ་ཆེ་བ་ཁོ་རང་ག་རེ་ཟེར་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་རིན་པོ་ཆེ་གི་སྒོ་ནས་རྩིས་ཟིན་པའི་སྒོ་ནས་དེ་ནས་སེམས་ཅན་ཐམས་ཅད་ལ་ཁྲོས་མའི་གི་ཆོས་སྐོར་འདི་གིས་མཚོན་པའི་གི་དེ་ནས་ཆོས་ཀྱི་རྒྱུད་ལ་ཉམས་ལེན་གྱི་དེ་ནས་གནད་དུ་སྨིན་པ་ཞིག་ཡོང་བར་ཤོག་ཅིག་ཟེར་ཁྱེད་ཚོ་རྣམས་ཀྱིས་དེ་འདྲ་བོ་གསོལ་བ་གདབ།